ཨོ་བསོད་ནམས་སྙན་གྲགས་ལགས། བཀྲ་ཤིས་བདེ་ལེགས། ད་ལྟ་བསོད་ནམས་ལྷ་འདྲེ་ལགས་ཀྱིས་ཨ་ནི་ད་ལྟ་voice message གཉིས་པ་དེ་བཞག་འདུག་བ། གཉིས་པ་དེ་ཨ་ནི་ད་བསོད་ནམས་སྙན་གྲགས་ལགས་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། དེ་ངས་དེ་ཅིག་གསལ་པོ་ཞིག་ལབ་ན་བསམ་སོང་། ཨ་ནི་ད་ལྟ་ཏན་ཏན་རེད། ད་བསོད་ནམས་སྙན་གྲགས་ལགས་ཀྱིས་ང་ལ་རོགས་པ་བྱས་བྱས་བྱས། ཨ་ནི་རྒྱབ་སྐྱོར་བྱས་བྱས་བྱས། ཨ་ནི་བསོད་ནམས་ལྷ་མོ་ལགས་བརྒྱུད་བྱས་བྱས་བྱས། ཨ་ནི་ཨ་སྒོར་200000ཅིག་གཡར་བ། འོ་དེ་འདྲ་སོང་ཙང་ད་དེ་100%བདེན་པ་རེད། ད་དེ་ངས་ག་རེ་བྱས་ན་མ་བྱས་ན་ངས་གི་ད་ཁྱོད་རང་ལ་ངས་ཆུ་ནང་བླུག་ཡ་དང་ཆུ་ནང་ལ་ད་ག་ལབ་དགོས་རེད། དཀའ་ངལ་བཟོ་ཡ་དེ་ངའི་དམིགས་ཡུལ་རྩ་བ་ནས་མེད། དེ་འདྲ་སོང་ཙང་། ན་པེ་རིས་ལ་བཞུགས་དེ་ངའི་ཨ་ཅག་དེ་བསོད་ནམས་ལྷ་མོ་ལབ་ཡ་ཞིག་འདུག་ར། བསོད་ནམས་ལྷ་མོ་ཟེར་ཡ་ཞིག་འདུག་ངོ་དེབ་ནང་། ཁྱེད་རང་ཚོ་མོ་རང་གི་ངོ་དེབ་ནང་ལ་ཕེབས་དང་། བསོད་ནམས་རྡོ་རྗེ་མི་ག་འདྲ་ཡིན་མིན་དེ་མོ་རང་གི་ཕྱི་གསལ་ནང་གསལ་བཤད་བྱས་ད་ཕེབས་ཁོ་རང་། མོ་རང་གིས་བསོད་ནམས་རྡོ་རྗེ་གིས་ལོ་གཉིས་སྔོན་ལ་མོ་རང་རྩ་ནས་པེ་ཤག་བུ་ལོན་ལེན་བྱས་ཨ་མི་རི་ཀ་སྒོར་མོ་2000ཙམ་དེ་སྐྱེལ་ཤེས་ཀྱི་འདུག་ར། ད་ངས་ཀྱིས་བཤད་དགོས་ཡ་ཞེ་པོ་ཞིག་མི་འདུག་དེ་ནི་མོ་རང་གིས་དེ་འདྲའི་ཁ་སང་ཉི་མ་མོ་རང་གིས་ཐེངས་མ་གཅིག་དེ་འདྲའི་བྲིས་ཤག་ཁ་སང་བསོད་ནམས་རྡོ་རྗེ་ལབ་ཡ་དེ་ང་ཚོ་པར་འདྲ་བོ་བཞག་བྱས་ང་ཚོ་ལ་བཟང་སྤྱོད་མི་འདུག་འདྲ་མང་པོ་ཞིག་ལབ་བསྡད་འདུག་དེ་ལ་ཨ་ཅག་བསོད་ནམས་ལྷ་མོ་ལབ་དེ་དེ་འདྲ་ཞིག་ག་རེ་བཞག་ཤག་ལབ་ན། This shameless cheater Sonam Dorje is going around preaching values and morality while he himself is living a life of lies. ག་རེ་ལབ་ཤག་ལབ་ན། ངོ་ཚ་མེད་སྐྱོ་སྐྱག་རྫུན་བཤད་མཁན་བསོད་ནམས་རྡོ་རྗེ་ལབ་ཡ་དེ་ནི། མི་གཞན་པ་ལ་ནི་བཟང་སྤྱོད་དང་དེ་འདྲའི་གི་ཐོག་ལ་བསླབ་བྱ་རྒྱག་གི་འདུག་ཡིན་པ་ཡིན་ན་ཁོ་རང་མི་ཚེ་གང་ཚང་སྐྱག་རྫུན་ནང་ལ་བསྡད་དེ་ཡོད་རེད། ཁོ་བ་འདྲ་ལྕགས་སྡོང་། སྟིལ་པའི་ལྕགས་སྡོང་རེད་ཤག་ཟེར་ཨ་ཅག་བསོད་ནམས་ལྷ་མོ་ལ་བྲིས་ཤག་ཁོ་རང་པར་ཅིག་བཞག་ཁོ་རང་གིས་ཨ་ཅག་བསོད་ནམས་ལྷ་མོ་ལ་སྐད་ཆ་བཤད་བཞིན་པའི་སྒྲ་སྒམ་ཅིག་དེ་ནང་བཏང་ཤག་རྣམ་པ་གསན་གྱི་འདུག་དེ་གཅིག་དེ་རེད། དེ་ནས་ཨ་ཅག་བསོད་ནམས་ལྷ་མོ་ལ་ཡིན་ད་རྒྱས་པ་རེད། ན་ཨ་ཅག་བསོད་ནམས་ལྷ་མོ་ལགས་ད་དུང་ཁ་སང་སྤྱི་ཟླ་8པ་ཁ་སང་ཉེ་ཆར་རེད། ད་སྤྱི་ཟླ་8པའི་ཏ་རིག་16ནང་ཨ་ཅག་བསོད་ནམས་ལྷ་མོ་ག་རེ་གསུངས་བཞག་ལབ་པ་ཡིན་ན། ཡང་དེ་འདྲའི་ཨིན་ཇི་ནང་ལ་རིང་པོ་ཅིག་བྲིས་གནང་བཞག་བཞག་ག་རེ་བྲིས་བཞག་ལབ་ན་ངས་ཀློག་པ་ཡིན་ན། Beware of this scammer བསོད་ནམས་རྡོ་རྗེ་from Minnesota། བསོད་ནམས་རྡོ་རྗེ་མི་ནི་སོ་ཊ་ལ་ཡོད་དེ་བས་བསོད་ནམས་རྡོ་རྗེ་ལ་རྣམ་པ་ཚང་མ་ཡིས་གཟབ་གཟབ་བྱེད་དགོས་དང་དེ། དྲ་རྒྱ་ནང་ལ་འཛུལ་ནས་མི་མགོ་སྐོར་བཏང་མཁན་དེ་འདྲ་དེ་སི་ཀེ་མར་ཟེར་དེང་སང་དྲ་རྒྱ་ནང་ལ་འཛུལ་ནས་པེ་ཤག་སློང་མཁན་དང་འཕྲོག་མཁན་དང་ངུ་མཁན་དང་འདྲ་མི་འདྲ་དེ་འདྲ་མང་པོ་འདུག་འོ་དེ་འདྲ་རེད། He is weaving his web like a spider to trap victims. ཁོ་རང་གིས་བསོད་ནམས་རྡོ་རྗེ་ལབ་ཡ་དེ་དྲ་རྒྱ་བེད་སྤྱོད་བྱས་ཏེ། ཨ་ནི་མི་མགོ་སྐོར་བཏང་ཡ་ཆེད་དུ་དྲ་རྒྱ་བེད་སྤྱོད་བྱེད་དགོས་རེད། His YouTube channel act as a bait to find new victim with his sweet talks. བྱས་ཙང་ངས་འདི་གོང་དུ་ཞུས་ཨ་ཅག་ག་རེ་གསུངས་སོང་ཞུ་བ་ཡིན་ན། ཨ་ནི་བསོད་ནམས་རྡོ་རྗེ་ལབ་ཡ་དེ་ཁོ་རང་གི་ཡུ་ཊུབ་ཅེ་ནལ་ནང་ལ་སྐད་ཆ་སྙན་པོ་དེ་འདྲ་བཤད་བྱས་མང་ཚོགས་མགོ་སྐོར་ཐེབས་པའི་གི་དེ་འདྲ་བྱེད་ཀྱི་འདུག This verbal message བསོད་ནམས་རྡོ་རྗེ date 11 October 2023། 2023གྱི་ཕྱི་ཟླ་10པའི་གི་ཕྱི་ཚེས་11ཉིན་མོ་དེ་ལ་ཨ་ནི་བསོད་ནམས་རྡོ་རྗེ་ལབ་ཡ་དེ་ཨ་ཅག་བསོད་ནམས་ལྷ་མོ་གཉིས་སྐད་ཆ་བཤད་བྱས་དེ་དུས་ཁོང་ཚོ་པེ་ཤག་བུ་ལོན་བྱས་ཡོད་ས་རེད། Just after our guarantee question contact him concerning return my money. ད་གང་ལྟར་དེ་རེད་ཤག 2023སྔོན་དང་2022དུ་བར་པེ་ཤག་གཡར་ཡིན་ས་རེད། ཡིན་པ་ཡིན་ན་2023ལ་ཁོས་ག་རེ་ལབ་ཤག་ལབ་པ་ཡིན་པ་ར་ལ་མི་གཅིག་གིས་བར་མི་འདྲ་བོ་བྱས་བྱས་ད་ཁོ་རང་གིས་ཨ་ཅག་དེ་ལ་ཨ་ཅག་བསོད་ནམས་ལྷ་མོ་ལ་པེ་ཤག་སློག་ཡས་ཀྱི་ཁས་ལེན་འདྲ་བོ་བྱས་འདུག་ཨ། སློག་མཁན་ཡིན་ཟེར། ད་བསོད་ནམས་རྡོ་རྗེ་ཁོ་རང་ཁ་ནས་མར་སློག་མཁན་ཡིན་ཟེར་ལབ་ད། འདི་ལབ་རྒྱུ་གི་སྒྲ་བྱས་ལ་འདི་ན་ཡོད་དེ་ངས་སྒྲ་འདི་ངས་བཏང་གོ་ཁྱེད་རང་ཚོ་ལ། He said that he will have no problem of repayment as there was still few months left for 15. ཁོ་རང་ག་རེ་ལབ་པ་ཡིན་ན། ཨ་ཅག་བསོད་ནམས་ལྷ་མོ་ཁྱེད་རང་པེ་ཤག་སེམས་ཁྲལ་མ་བྱེད། ང་པེ་ཤག་སློག་ཡ་ལ་སེམས་ཁྲལ་རྩ་བ་ཉིད་ནས་མེད་ཟེར། ད་ལྟ་ཡིན་པ་ཡིན་ན་ཡང་། ཨ་ནི་2024ཕྱི་ཟླ་4པའི་གི་ཕྱི་ཚེས་15ལ་ཟླ་བ་ཁ་ཤས་ད་གང་ལྟར་ཁོ་རང་གི་པེ་ཤག་དེ་2024གི་ཕྱི་ཟླ་4པའི་གི་ཟླ་བ་ཕྱི་ཟླ་4པའི་ཚེས་པ་15ནང་ལ་པེ་ཤག་སློག་དགོས་ཀྱི་ཡོད་ས་རེད་བ། Though the verbal message is self-explanatory, yet for the sake of those who don't understand Tibet, I am explaining it here ཟེར། ཨ་ནི་བོད་སྐད་མ་ཤེས་མཁན་ཚོ་ངས་ཨིན་ཇི་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་ཟེར། ང་ཚོ་བསོད་ནམས་ལྷ་མོ་འགྲེལ་བཤད་རྒྱག་པ་དང་པེ་ཤག་དེ་ག་འདྲས་ག་ནས། I'm exposing this scammer to save more victims falling prey to his lie. He tried to extract money from the public either in the form of loans by narrating heart-wrenching story, in my case of asking donation to repay his loan. ད་བསོད་ནམས་རྡོ་རྗེ་ལབ་ཡ་དེ་སྤྱི་ཚོགས་ནང་ད་ཁོ་རང་དར་ནག་ཡིན་ངོ་ཤེས་པ་དེ་འདྲ་ལ་དྲ་རྒྱ་ནང་ལ་འཛུལ་ཡིན་ན་ནི་པེ་ཤག་འཕྲོག་མིན་ད་པེ་ཤག་མགོ་སྐོར་བཏང་གི་ཡོད་ས། མགོ་སྐོར་ག་འདྲས་བཏང་གི་ཡོད་ལབ་པ་ཡིན་ན། སྒྲུང་སྙན་པོ་དེ་འདྲ་བཤད་བྱས་ང་བུ་ལོན་མང་པོ་སྤྲད་ཡོད་ལབ་ཡ་ལ་སོགས་པ་དང་ང་ལ་དཀའ་ངལ་ཡོད་ལབ་ཡ་ད་སྙིང་རྗེ་མོ་དེ་འདྲ་བཤད་བྱས་ནི་མི་ལ་མགོ་སྐོར་བཏང་གི་ཡོད་ས་ར། པེ་ཤག་དེ་འདྲ་བྱེད་ཀྱི་འདུག་ཟེར། In my case ལབ་ན་ནི་ཨ་ཅག་བསོད་ནམས་ལྷ་མོ་མོ་རང་རྩ་ནས་ཁོ་པེ་ཤག་ག་འདྲས་རག་ལབ་པ་ཡིན་ན། ད་ཅི་བསོད་ནམས་ལྷ་མོ་གིས་མོ་རང་ཁོ་ལ་པེ་ཤག་གཡར་ད་དེ་ག་འདྲས་གཡར་ལབ་ན། In my case or asking for donation to repay his loan. ཨ་ནི་བསོད་ནམས་རྡོ་རྗེ་ཁོ་རང་གི་བུ་ལོན་ཅིག་སྤྲད་དགོས་ཡོད་ལབ་བྱས་ངའི་རྩར་བུ་ལོན་གཡར་སོང་། པེ་ཤག་གཡར་སོང་། Instead of repaying his loan, he is using it to meet his own personal need. ཁོ་པེ་ཤག་ནི་ ཨ་ཅག་བསོད་ནམས་ལྷ་མོ་ལག་པ་ནས་ལེན་བྱས་པེ་ཤ་དེ་བུ་ལོན་སློག་ཡ་ཚབ་ལ། བུ་ལོན་སློག་ཡ་ལ་བེད་སྤྱོད་བྱེད་ཡ་ཚབ་ལ་ཁོ་རང་གི་དགོས་མཁོ་བསྐྲུན་ཡས་ཆེད། ཁོ་རང་དགོས་མཁོ་ཆེད་དུ་ཁོས་པེ་ཤ་དེ་འདྲའི་བེད་སྤྱོད་མང་པོ་ཞེ་པོ་ཅིག་ར་བཏང་གི་འདུག། There are whisper that the woman named སྐལ་བཟང་། ཨ་ནི་གོ་ཡ་ལ་སྐལ་བཟང་སྒྲོལ་མ་ལབ་ནིའུ་ཡོག་ནས་མི་སྐལ་བཟང་སྒྲོལ་མ་ལབ་ཨ་ཅག་ཅིག་གིས་ཨ་ནི་བསོད་ནམས་རྡོ་རྗེ་གི་ཆེད་དུ་བུ་ལོན་མང་པོ་ཞིག་ཞལ་འདེབས་མང་པོ་ཞེ་པོ་ཅིག་སློང་བསྡད་ཀྱི་ཡོད་ས་རེད། Used to reimburse. It seems she had lent him some money herself and she is directly serving herself from the fund, which is also moral wrong. འོ་དེ་འདྲ་བྱེད་ཀྱི་འདུག་ཟེར་ནས་བྲིས་འདུག། ཨ་ཅག་དེ་ངས་བཤད་དགོས་མ་ངས་བཤད་ཀྱི་ཡོད་མ་རེད་ད། ཨ་ཅག་བསོད་ནམས་ལྷ་མོ་ལབ་ཡིན་དེ་ཡིན་ཁོ་རང་ངོ་དེབ་ནང་ཨིན་ཇི་གང་བཤད་ཁྱེད་རང་ཚོ་ཕར་ཕེབས་ནས་ལྟ་དེ་ལ་མཐོང་གི་རེད། སུ་མེད་ན་ད་ལྟ་ཡོད་ཡོད་རེད། ད་དེ་ནས་ཨ་ཅག་བསོད་ནམས་ལྷ་མོ་ཡང་ཅིག་ག་རེ་བྲིས་ཤག་ལབ་པ་ཡིན་ན། ཨ་ཅག་བསོད་ནམས་ལྷ་མོ་ལ། I wait because I heard about him very depressed. I thought just help him much as I can, but he blocked me since then I saw. ཨ་ནི་ཡང་བློ་ལྡན་ཉུ་གི་ཉུ་ཡིན་གྱི་ལས་ཤིག་འདུག་ར། དེ་གིས་ཨ་ཅག་བསོད་ནམས་ལྷ་མོ་ལ་དྲི་བ་བཏང་ཤག་ར། པེ་ཤ་ག་འདྲ་ག་འདྲ་ཡང་ན་ཨ་ཅག་ག་ལ་ཞིག་ལབ་པ་ཡིན་ན། I am getting many private message after my post. ཨ་ཅག་བསོད་ནམས་ལྷ་མོ་ལ་ཡིན་དེ་བསོད་ནམས་རྡོ་རྗེ་སྐོར་དུ་ངོ་དེབ་སྒང་ལ་ཤར་ར། དེའི་རྗེས་ལ་ཡི་གེ་མང་པོ་ཞིག་སླེབས་ཀྱི་འདུག། བསོད་ནམས་རྡོ་རྗེ་is asking money from different people with pathetic stories. བསོད་ནམས་རྡོ་རྗེ་ལ་ཡི་དེ་ད་མི་འདྲ་མི་འདྲ་སྒྲུང་དེ་འདྲ་བཤད་ནས་པེ་ཤ་མང་པོ་ཞིག་ལེན་གྱི་ཡོད་ས་རེད། One of my friend from Boston also lent him ཨ་སྒོར་15000་དང་། ད་ལྟ་བསོད་ནམས་ལྷ་མོ་ལགས་ཀྱི་གྲོགས་མོ་ཅིག་ཡོད་ས་རེད། བོ་སི་ཊོན་དེ་གི་ཅིག། དེའི་རྩ་ནས་ཡིན་པ་ཡིན་ན་བསོད་ནམས་རྡོ་རྗེ་ཡང་ཨ་མི་རི་ཀ་ཌོ་ལར་15000་གཡར་དང་། གཡར་རྗེས་ལ he block her also like me. པེ་ཤ་གཡར་པེ་ཤ་ལེན་ཚར་རག་ཚར་བའི་རྗེས་ལ་པེ་ཤ་གཡར་མཁན་དེ་བོ་ལོག་བཏང་བཞག་དང་། Like me, it seems there are about 17 families in Minnesota. གོ་ཡ་ལ་བསོད་ནམས་རྡོ་རྗེ་ལགས་དེ་གིས་མི་ནི་སོ་ཊ་ནང་ལ་ཡོད་པའི་བོད་པ་ཁྱིམ་ཚང་དེ་ནས་17་ལག་པ་ནས་ཡ་པེ་ཤ་མགོ་སྐོར་བཏང་ཡོད་ས་རེད་ཟེར་ནས་ད་དེ་འདྲའི་བྲིས་བཞག་དང་། སོང་ཙང་ད་དེ་འདྲའི་གི་བྲིས་རྒྱུ་ཅིག་ལ་ད་ང་གི་ལན་རྒྱག་དགོས་འདོད་རྣམ་པ་བསམ་སྟངས་དེ་ར། ད་དེ་བསོད་ནམས་རྡོ་རྗེ་ཁོ་རང་གི་ཁ་ནས་མར་བཤད་ཤོད་སྐད་ཆ་ཤོད་ར་འདི་ངས་བཏང་བ་ཁྱེད་རང་ཚོ། ན་པེ་རིས་ལ་བཞུགས་དེ་ངས་ཨ་ཅག་དེ་བསོད་ནམས་ལྷ་མོ་ལབ་ཡ་ཞིག་འདུག་ར། བསོད་ནམས་ལྷ་མོ་ཟེར་མཁན་ཞིག་འདུག་ངོ་དེབ་ནང་། ཁྱེད་རང་ཚོ་མོ་རང་གི་ངོ་དེབ་ནང་ལ་ཕེབས་དང་། བསོད་ནམས་རྡོ་རྗེ་མི་ག་འདྲ་ཡོད་མེད་དེ་མོ་རང་གི་ཕྱི་གསལ་ནང་གསལ་བཤད་བྱས་ད་བེད་ཁོ་རང་། མོ་རང་གིས་བསོད་ནམས་རྡོ་རྗེ་གིས་ལོ་2་སྔོན་ལ་མོ་རང་རྩ་ནས་པེ་ཤ་བུ་ལོན་ལེན་བྱས་ཨ་མི་རི་ཀ་སྒོར་མོ་20000་ཙམ་སྐྱེལ་ཤེས་ཀྱི་འདུག་ར། ད་ངེད་ཀྱིས་བཤད་དགོས་ཡ་ཞེ་པོ་ཞིག་མི་འདུག་དེ་མོ་རང་གིས་དེ་འདྲའི་ཁ་སང་ཉི་མ་མོ་རང་གིས་ཐེངས་མ་གཅིག་དེ་འདྲ་བྲིས་ཤག་ག་བསོད་ནམས་རྡོ་རྗེ་ལགས་དེ་ང་ཚོ་པར་འདྲ་བོ་བཞག་བྱས་ང་ཚོ་ལ་བཟང་སྤྱོད་མི་འདུག་འདྲ་མང་པོ་ཞིག་ལབ་བསྡད་དོ། དེ་ལ་ཨ་ཅག་བསོད་ནམས་ལྷ་མོ་ལགས་དེ་དེ་འདྲ་ཞིག་ག་རེ་བཞག་ཤག་ལབ་ན། This shameless cheater བསོད་ནམས་རྡོ་རྗེ is going around preaching values and morality while he himself is living a life of lies. ག་ལ་ཞིག་ལབ་ན། ངོ་ཚ་མེད་སྐྱོ་སྐྱག་རྫུན་བཤད་མཁན་བསོད་ནམས་རྡོ་རྗེ་ལགས་ཡིན་དེ་ནི། མི་གཞན་པ་ལ་ནི་བཟང་སྤྱོད་དང་དེ་འདྲའི་གི་ཐོག་ལ་བསླབ་བྱ་རྒྱག་གི་འདུག་ཡིན་པ་ཡིན་ན་ཁོ་རང་མི་ཚེ་གང་ས་སྐྱག་རྫུན་ནང་ལ་བསྡད་བསྡད་ཡོད་རེད། ཁོ་བ་འདྲ་ལྕགས་སྡོང་། སི་ཊིལ་བེ་ལྕགས་སྡོང་རེད་ཤག་ཟེར་ཨ་ཅག་བསོད་ནམས་ལྷ་མོ་ལགས་ཀྱིས་བྲིས་ཤག་ཁོ་རང་པར་ཅིག་བཞག་ཁོ་རང་གིས་ཨ་ཅག་བསོད་ནམས་ལྷ་མོ་ལ་སྐད་ཆ་བཤད་བཞིན་པའི་སྒྲ་སྒམ་ཅིག་དེ་ནང་བཏང་ཤག་སེང་གེ་དང་། དེ་གཅིག་དེ་རེད། དེ་ནས་ཨ་ཅག་བསོད་ནམས་ལྷ་མོ་ལགས་ཀྱིས་ད་རྒྱས་པ་རེད། ཨ་ཅག་བསོད་ནམས་ལྷ་མོ་ལགས་ད་དུང་ཁ་སང་སྤྱི་ཟླ་8པ་ཁ་སང་ཉེ་ཆར་རེད་པ། སྤྱི་ཟླ་8པའི་ཏ་རིག་16་ནང་ཨ་ཅག་བསོད་ནམས་ལྷ་མོ་ག་རེ་གསུངས་ཤག་ལབ་པ་ཡིན་ན། ཡང་དེ་འདྲའི་ཨིན་ཇི་ནང་ལ་རིང་པོ་ཅིག་བྲིས་གནང་བཞག་ཤག་ག་རེ་ཞིག་ལབ་ན་ངས་ཀློག་པ་ཡིན་ན། Beware of this scammer བསོད་ནམས་རྡོ་རྗེ from Minnesota. བསོད་ནམས་རྡོ་རྗེ་མི་ནི་སོ་ཊ་ལ་ཡོད་དེ་བསོད་ནམས་རྡོ་རྗེ་ལ་རྣམ་པ་ཚང་མ་གིས་གཟབ་གཟབ་བྱེད་དགོས་ད་དེ། དྲ་རྒྱ་ནང་ལ་འཛུལ་ནས་མི་མགོ་སྐོར་བཏང་མཁན་དེ་འདྲ་དེ་སི་ཀེ་མར་ཟེར་དེང་སང་དྲ་རྒྱ་ནང་ལ་འཛུལ་ནས་པེ་ཤ་སློང་མཁན་དང་འཕྲོག་མཁན་དང་ངུ་མཁན་དང་འདྲ་མི་འདྲ་དེ་འདྲ་འུ་ཐུག་པ་དེ་འདྲ་རེད། He is weaving his web like a spider to trap victims. ཁོ་རང་གིས་བསོད་ནམས་རྡོ་རྗེ་ལགས་ཡིན་དེ་དྲ་རྒྱ་བེད་སྤྱོད་བྱས་ཏེ། ཨ་ནི་མི་མགོ་སྐོར་བཏང་ཡ་ཆེད་དུ་དྲ་རྒྱ་བེད་སྤྱོད་བྱེད་དགོས་རེད། His YouTube channel act as a bait to find new victim with his sweet talks. བྱས་ཙང་ངས་དེ་གོང་དུ་ཞུས་ཨ་ཅག་ག་རེ་གསུངས་སོང་ཞུ་བ་ཡིན་ན། ཨ་ནི་བསོད་ནམས་རྡོ་རྗེ་ལགས་དེ་ཁོ་རང་གི་ཡུ་ཊུབ་ཅེ་ནལ་ནང་ལ་སྐད་ཆ་སྙན་པོ་དེ་འདྲ་བཤད་བྱས་མང་ཚོགས་མགོ་སྐོར་ཐེབས་པའི་གི་དེ་འདྲ་བྱེད་ཀྱི་འདུག། This verbal message བསོད་ནམས་རྡོ་རྗེ date 11 October 2023། 2023གྱི་ཕྱི་ཟླ་10པའི་གི་ཕྱི་ཚེས་11ཉིན་མོ་དེ་ལ་ཨ་ནི་བསོད་ནམས་རྡོ་རྗེ་ལགས་དེ་ཨ་ཅག་བསོད་ནམས་ལྷ་མོ་ནས་སྐད་ཆ་བཤད་བྱས་དེ་དུས་ཁོང་ཚོ་པེ་ཤག་བུ་ལོན་བྱས་ཡོད་ས་རེད། Just after our granted question contact him concerning return my money. ད་གང་ལྟར་དེ་རེད་ཤག། 2023སྔོན་དང་2022དུ་པེ་ཤག་གཡར་ཡིན་ས་རེད། ཡིན་པ་ཡིན་ན་2023ལ་ཁོས་ག་ལ་བྱས་ལབ་པ་ཡིན་པ་ར་ལ་མི་གཅིག་གིས་བར་མི་འདྲ་བོ་བྱས་བྱས་ད་ཁོ་རང་གི་ཨ་ཅག་དེ་ལ་ཨ་ཅག་བསོད་ནམས་ལྷ་མོ་ལ་པེ་ཤག་སློག་ཡས་ཀྱི་ཁས་ལེན་འདྲ་བོ་བྱས་འདུག་ཨ། སློག་མཁན་ཡིན་ཟེར། ད་བསོད་ནམས་རྡོ་རྗེ་ཁོ་རང་ཁ་ནས་མར་སློག་མཁན་ཡིན་ཟེར་ལབ་ད། འདི་ལབ་རྒྱུ་གི་སྒྲ་བྱས་ལ་འདི་ན་ཡོད་དེ་ངས་སྒྲ་འདི་ངས་བཏང་བ་ཁྱེད་རང་ཚོ་ལ། He said that he will have no problem of repayment as there was still few months left for 15. ཁོ་རང་ག་ལ་ཟེར་ལབ་པ་ཡིན་ན། ཨ་ཅག་བསོད་ནམས་ལྷ་མོ་ཁྱེད་རང་པེ་ཤག་སེམས་ཁྲལ་མ་བྱེད། ང་པེ་ཤག་སློག་ཡ་ལ་སེམས་ཁྲལ་རྩ་བ་ཉིད་ནས་མེད་ཟེར། ཡིན་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་2024ཕྱི་ཟླ་4པའི་གི་ཕྱི་ཚེས་15ལས་ལ་ཟླ་བ་ཁ་ཤས་ད་གང་ལྟར་ཁོ་རང་གི་པེ་ཤག་དེ་2024གི་ཕྱི་ཟླ་4པའི་གི་ཟླ་བ་ཕྱི་ཟླ་4པའི་ཚེས་པ་15ནང་ལ་པེ་ཤག་སློག་དགོས་ཀྱི་ཡོད་ས་རེད་བ། Though the verbal message is self-explanatory, yet for the sake of those who don't understand Tibet, I am explaining it here ད། ཨ་ནི་བོད་སྐད་མ་ཤེས་མཁན་ཚོ་ངས་ཨིན་ཇི་ཐོག་འགྲེལ་བཤད་རྒྱག་གི་ཡོད་ད། ང་དེ་བསོད་ནམས་ལྷ་མོ་འགྲེལ་བཤད་རྒྱག་པ་དང་པེ་ཤ་དེ་ག་འདྲས་ག་ནས། Amir exposing this scammer to save more victim falling prey to his lie. He tried to extract money from the public either in the form of loans by narrating heart-wrenching story, in my case of asking donation to repay his loan. ད་བསོད་ནམས་རྡོ་རྗེ་ལགས་དེ་སྤྱི་ཚོགས་ནང་ད་ཁོ་རང་ཐ་ན་གི་མི་ངོ་ཤེས་པ་དེ་འདྲ་ལ་དྲ་རྒྱ་ནང་ལ་འཛུལ་ན་ནི་པེ་ཤ་འཕྲོག་མིན་ད་པེ་ཤ་མགོ་སྐོར་བཏང་གི་ས། མགོ་སྐོར་ག་འདྲས་བཏང་དགོས་ལབ་པ་ཡིན་ན། སྒྲུང་སྙན་པོ་དེ་འདྲ་བཤད་ཅིང་ང་བུ་ལོན་མང་པོ་སྤྲད་ཡོད་ལབ་ཡ་ལ་སོགས་པ་དང་ང་ལ་དཀའ་ངལ་ཡོད་ལབ་ཡ་ད་སྙིང་རྗེ་མོ་དེ་འདྲ་བཤད་ཅིང་ནི་མི་ལ་མགོ་སྐོར་བཏང་གི་ས་ར་པེ་ཤ་དེ་འདྲ་བྱེད་ཀྱི་འདུག་ཟེར། In my case ལབ་ན་ནི་ཨ་ཅག་བསོད་ནམས་ལྷ་མོ་མོ་རང་རྩ་ནས་ཁོ་པེ་ཤ་ག་འདྲས་རག་ལབ་པ་ཡིན་ན། ད་ཅི་བསོད་ནམས་ལྷ་མོ་གིས་མོ་རང་ཁོ་ལ་པེ་ཤ་གཡར་ད་དེ་ག་འདྲས་གཡར་ལབ་ན། In my case or asking for donation to repay his loan. ཨ་ནི་བསོད་ནམས་རྡོ་རྗེ་ཁོ་རང་གི་བུ་ལོན་ཅིག་སྤྲད་དགོས་ཡོད་ལབ་བྱས་ངས་ཙང་བུ་ལོན་གཡར་སོང་པེ་ཤ་གཡར་སོང་། Instead of repaying his loan, he is using it to meet his own personal. ཁོས་པེ་ཤ་ནི་ཨ་ཅག་བསོད་ནམས་ལྷ་མོ་ལག་པ་ནས་ལེན་བྱས་པེ་ཤ་དེ་བུ་ལོན་སློག་ཡ་ཚབ་ལ་བུ་ལོན་སློག་ཡ་ལ་བེད་སྤྱོད་བྱས་ཚབ་ལ་ཁོ་རང་གི་དགོས་མཁོ་བསྐྲུན་ཡ་ཆེད། ཁོ་རང་དགོས་མཁོ་ཆེད་དུ་ཁོས་པེ་ཤ་དེ་འདྲ་བེད་སྤྱོད་མང་པོ་ཞེ་པོ་ཅིག་ར་བཏང་གི་འདུག། There are whisper that the woman named སྐལ་བཟང་། གོ་ཡ་ལ་སྐལ་བཟང་སྒྲོལ་མ་ལགས་ནིའུ་ཡོག་ནས་མི་སྐལ་བཟང་སྒྲོལ་མ་ལགས་ཨ་ཅག་ཅིག་གིས་ཨ་ནི་བསོད་ནམས་རྡོ་རྗེ་གི་ཆེད་དུ་བུ་ལོན་མང་པོ་ཞིག་ཞལ་འདེབས་མང་པོ་ཞེ་པོ་ཅིག་སློང་བསྡད་ཡོད་ས་རེད། Used to reimburse. It seems she had lent him some money herself and she is directly serving herself from the fund, which is also moral wrong. འོ་དེ་འདྲ་བྱེད་ཀྱི་འདུག་ཟེར་ནས་བྲིས་འདུག། ཨ་ཅག་དེ་ངས་བཤད་དགོས་ངས་བཤད་ཀྱི་ཡོད་མ་རེད་ད། ཨ་ཅག་བསོད་ནམས་ལྷ་མོ་ལ་ཡིན་རེད་ཁོ་རང་ངོ་དེབ་ནང་ཨིན་ཇི་གང་བཤད་ཁྱེད་རང་ཚོ་ཕར་ཕེབས་ནས་ལྟ་དེ་ལ་མཐོང་གི་རེད། སུ་མེད་ན་ད་ལྟ་ཡོད་ཡོད་རེད། ད་དེ་ནས་ཨ་ཅག་བསོད་ནམས་ལྷ་མོ་ཡང་ཅིག་ག་བྲིས་ཤག་ལབ་པ་ཡིན་ན། ཨ་ཅག་བསོད་ནམས་ལྷ་མོ་ལ། I will because I heard about him very depressed. I thought just help him much as I can, but he blocked me since then I saw. ཨ་ནི་ཡང་བློ་ལྡན་ཉུ་གི་ཉུ་གི་ཡིན་གྱི་ལས་ཤིག་འདུག་ར། དེ་གིས་ཨ་ཅག་བསོད་ནམས་ལྷ་མོ་ལ་དྲི་བ་བཏང་ཤག་ར། ནི་པེ་ཤ་ག་རེ་ག་རེ་ཡིན་ན་ཨ་ཅག་ག་ལ་ཞིག་ལབ་པ་ཡིན་ན། I am getting many private message after my post. ཨ་ཅག་བསོད་ནམས་ལྷ་མོ་ལ་ཡིན་དེ་བསོད་ནམས་རྡོ་རྗེ་སྐོར་ལ་ངོ་དེབ་སྒང་ལ་ཤར་ར། དེའི་རྗེས་ལ་མི་ཡི་གེ་མང་པོ་ཞིག་སླེབས་ཀྱི་འདུག། བསོད་ནམས་རྡོ་རྗེ is asking money from different people with pathetic stories. བསོད་ནམས་རྡོ་རྗེ་ལ་ཡིན་དེ་ད་མི་གྲངས་མེད་ལ་སྒྲུང་དེ་འདྲ་བཤད་ནས་པེ་ཤ་མང་པོ་ཞིག་ལེན་གྱི་ཡོད་ཟེར། One of my friend from Boston also lent him ཨ་སྒོར་15000་དང་། ད་ལྟ་བསོད་ནམས་ལྷ་མོ་ལགས་ཀྱི་གྲོགས་མོ་ཅིག་ཡོད་ས་རེད། བོ་སི་ཊོན་དེ་གི་ཅིག། དེའི་རྩ་ནས་ཡིན་པ་ཡིན་ན་བསོད་ནམས་རྡོ་རྗེ་ཡང་ཨ་མི་རི་ཀ་ཌོ་ལར་15000་གཡར་དང་། གཡར་རྗེས་ལ། He blocked her also like me. པེ་ཤ་གཡར་པེ་ཤ་ལེན་ཚར་རག་ཚར་བའི་རྗེས་ལ་པེ་ཤ་གཡར་མཁན་དེ་བོ་ལོག་བཏང་བཞག་དང་། Like me, it seems there are about 17 families in Minnesota. གོ་ཡ་ལ། བསོད་ནམས་རྡོ་རྗེ་ལགས་དེ་གིས་མི་ནི་སོ་ཊ་ནང་ལ་ཡོད་པའི་བོད་པ་ཁྱིམ་ཚང་དེ་ནི་17་ལག་པ་ནས་ཡ་པེ་ཤ་མགོ་སྐོར་བཏང་ཡོད་ས་རེད་ཟེར། ད་དེ་འདྲའི་བྲིས་བཞག་ད་སོང་ཙང་ད་དེ་འདྲའི་གི་བྲིས་རྒྱུ་ཅིག་ལ་ད་ང་གི་ལན་རྒྱག་དགོས་རེད་འདོད། རྣམ་པ་བསམ་སྟངས་རེད་ར། ད་དེ་བསོད་ནམས་རྡོ་རྗེ་ཁོ་རང་གི་ཁ་ནས་མར་བཤད་ཤོད་སྐད་ཆ་ཤོད་རེད། འདི་ངས་བཏང་བ་ཁྱེད་རང་ཚོ། ཨོ་བསོད་ནམས་སྙན་གྲགས་ལགས། བཀྲ་ཤིས་བདེ་ལེགས། ད་ལྟ་བསོད་ནམས་ལྷ་མོ་ལགས་ཀྱི་ཨ་ནི་ད་ལྟ་voice message གཉིས་པ་དེ་བཞག་འདུག་བ། གཉིས་པ་དེ་ཨ་ནི་ད་བསོད་ནམས་སྙན་གྲགས་ལགས་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། དེ་ངས་དེ་ཅིག་གསལ་པོ་ཞིག་ལབ་ན་བསམ་སོང་། ཨ་ནི་ད་ལྟ་ཏན་ཏན་རེད། ད་བསོད་ནམས་སྙན་གྲགས་ལགས་ཀྱིས་ང་ལ་རོགས་པ་བྱས་བྱས་བྱས། ཨ་ནི་རྒྱབ་སྐྱོར་བྱས་བྱས་བྱས། ཨ་ནི་བསོད་ནམས་ལྷ་མོ་ལགས་བརྒྱུད་བྱས་བྱས་བྱས། ཨ་ནི་ཨ་སྒོར་20000་ཅིག་གཡར་བ། ཨོ་དེ་འདྲ་སོང་ཙང་ད་དེ་བརྒྱ་ཆ་100་ཐམ་པ་བདེན་པ་རེད། ད་དེ་ངས་ག་རེ་བྱས་ན་མ་བྱས་ན་ངས་གི་ད་ཁྱོད་རང་ལ་ངས་ཆུ་ནང་བླུག་ཡ་དང་ཆུ་ནང་ལ་ད་ག་ལབ་དགོས་རེད། དཀའ་ངལ་བཟོ་ཡ་དེ་ངའི་དམིགས་ཡུལ་རྩ་བ།